ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་འབྲི་སྟོད་རྫོང་ནི་འབྲི་ཆུའི་ཆུ་འགོར་ཆགས་ཡོད་ལ། ཆ་སྙོམས་མཐོ་ཚད་མཚོ་འཕགས་4500་བརྒལ་ཡོད། གནས་འདི་ནི་སྒར་ཞྭ་ལུ་སྲས་ལྕམ་སྒྲོལ་མའི་ཕ་ཡུལ་དང་། འབྲོག་པའི་རིག་གནས་ཀྱི་བང་མཛོད། རི་དྭགས་གཙོད་ཀྱི་ཕ་ས། སྐྱིད་འཛོམས་གཡང་གི་ར་བ། གཙང་ཆུ་འབྲི་ཆུའི་རྫོང་དང་པོ། གེ་སར་རིག་གནས་ཀྱི་ལྟེ་གནས་སོགས་མཚན་སྙན་གྱི་བ་དན་ཀུན་ནས་གཡོ་བ་དང་། རྒྱལ་སྤྱིའི་སྐྱེ་ཁམས་ཡུལ་སྐོར་གྱི་གནས་མཆོག་ཅིག་ཏུ་གྱུར་ཡོད། ཁམས་པའི་ལ་གླུ་དང་ཁམས་པའི་གཏམ་དཔེ། འདས་པོའི་རིག་པ་སོགས་ངག་ཐོག་རིག་གནས་སྣ་མང་མི་རབས་ནས་མི་རབས་བརྒྱུད་ས་ཆ་འདི་ན་རྒྱུན་འཛིན་དང་དར་སྤེལ་བྱེད་བཞིན་འདུག། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཡུལ་ཤུལ་ཁུལ་འབྲི་སྟོད་རྫོང་དུ་སོང་ནས། རྫོང་རིག་གནས་ཁང་གི་འགན་འཛིན་བསོད་ནམས་ཉི་མ་དང་། འབྲོག་མིའི་བཞོ་དབྱངས་རྒྱུན་འཛིན་པ་བསོད་ནམས་མཚོ་མོ་གཉིས་དང་མཉམ་དུ་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་མཚོ་སྔོན་ཞིང་ཆེན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་འབྲི་སྟོད་རྫོང་ན་ཡོད། ད་དེ་རིང་ང་ཚོ་འབྲི་སྟོད་རྫོང་གི་རིག་གནས་ཁང་གི་འགན་འཛིན་རྒན་བསོད་ནམས་ཉི་མ་དང་། དེ་ནས་འབྲི་སྟོད་ཀྱི་འབྲོག་མིའི་བཞོ་དབྱངས་ཀྱི་རྒྱུན་འཛིན་པ་བསོད་ནམས་མཚོ་མོ་གཉིས་དང་མཉམ་དུ་ལ། དེ་ནས་ང་ཚོ་འབྲི་སྟོད་ས་ཆ་གི་གཟུགས་མེད་རིག་གནས་ཤུལ་བཞག་འདིའི་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་རྣམ་པ་གཉིས་ཀ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ནི་བསོད་ནམས་ཉི་མ། བསོད་ནམས་མཚོ་མོ། དེ་རིང་ང་ཚོ་བསོད་ནམས་ཉི་མ་རོགས་ཤ་ར་དེ་ག། དང་པོ་རྒན་བསོད་ནམས་ཉི་མ། ཁྱོད་ཚོ་འབྲི་སྟོད་གི་འདི་ས་འདི་ལ་ངོ་སྤྲོད་ཞིག་ང་ཚོ་འདུག་ས་འདི་ས་སྐྱིད་པོ་ཞིག་ག། ཡ་ཡ། ཡ། ད་ཨི་ས་འདྲ་ཡིན་ཁ་ཤས་ཀྱི་ནི། ད་ལྟ་ང་ཚོ་གི་ལྗོངས་གཞུང་ཐང་ཟོ་རེད། ཡ། ལྗོངས་གཞུང་ཐང་ཟོ་དེ་ད་ཟོ་དྲུག་ཟོ་སྐྱེ་བོ་རེད་ཟོ་དེ། ལྗོངས་གོང་ཐང་ནམ་ལངས་ཉི་ཤར་ཟོ་རེད། ནམ་ལངས་འདྲ་མ་ཉི་མ་ཤར་དེ། ཨོ། ནམ་ལངས་བ་དུ་ཉི་མ་ཤར། ཉི་མ་མཉམ་ཙ་གི་ཤར་དེ། ཡ། དེ་གི་ལྗོངས་གོང་ཐང་ནམ་ལངས་ཉི་ཤར་ཟོ་རེད། ཡ། དེ་ནས་གོང་ཐང་ལ་ཟ་ཕོ་ན་གི་ལ་དེ་ཀྱི་རེད་ཟོ་དོ་གོང་ཐང་ལ་ཟེར་འདུག། ལགས་སོ་གི། ཨོ་དེ་རེད་དེ་རེད། དེ་ནས་ད་ཨེ་འདྲ་ཧ་ཚ་གི་ན་ཕ་ཁྱེད་ཀྱི་རེད་ཟོ་དོ་གི་གངས་རི་ར་བས་བསྐོར་གི་ཁྱེད་ཀྱི། དེ་ནས་ངུ་ཚོ་གི་རྫོ་སོ་ཟི་སྐྱེ་བོ་རེད་ཟོ་དོ་དགའ་སྐྱ་ལོ་གི་རི་ནས་ཐོག་ནས་ཟི་གི་ན་གླིང་སྒྲུང་གི་ཐོག་ནས་ཟི་གི་ན་སྐྱིད་འཛོམས་གཡང་གི་ར་བ་ཟེར་ད་ཡིན། དེ་གཡང་གི་ར་བ་ཟོ་གཅིག་གི་རྩ་བ་དེ་ཀྱི་རེད་ཟོ་དོ་གི་བྱང་ཉེ་ཆད་ཕུ་དྲུག། ཉེ་ཆད་ཆུ་ཡིན་ལ་ད་ལྟ་ངུ་ཚོ་གི་འདི་ཟི་ས་གི་ཆུ་འབའ་འདི་གི་ཉེ་ཆད་ཆུ་ཡིན་ལ། ཆུ་དྲུག། ཕུ་དྲུག་རེད་ཟེར་ད། ཕུ་དྲུག། ཕུ་ལུང་པ་གི་ཕུ་དྲུག། ཕུ་དྲུག། ཡ། དེ་ནས་ཟླ་ཁོག་གི་ཆུ་དེ་ཆ་ལ་བདུན་རེད་ད་དེ། ཆུ་གཅིག་ཟེར་དེ་བདུན། བྱང་ཉེ་ཆད་ཕུ་དྲུག་ཟླ་དང་བདུན་ཟེར། དེ་ནས་སྐྱ་རེངས་གད་པ་ལྔ་དང་བརྒྱད། དེ་ནས་སྐྱ་རེངས་གད་པ་ཡས་ཀྱི་རེད་ཟོ་དོ་གི་ད་ཡོང་ནས་ཚི་ལ་རིང་ཤག་རིང་འདི་ཟེར་གི་ད་ལྟ་གད་པ་རིང་པོ་རིང་པོ་ཟོ། ལགས་སོ། དེ་ད་ཀྱི་རེད་ཟོ་དོ་གི་སྐྱ་ལོ་གི་མི་རྒྱུད་དེ་རིང་ལུགས་ཀྱི་རྒྱུ་མཚན་ཡིན་ཟེར། སྐྱ་རེངས་གད་པ་ལྔ་དང་བརྒྱད། ལགས་སོ། དེ་ནས་དུང་མཚོ་དཀར་མོ་ལྔ་དང་དགུ། དེ་དུང་མཚོ་དཀར་མོ་དེ་ནི་ཀྱི་རེད་ཟོ་དོ་གི་ད་འབྲུག་མོ་གི་མ་མ་ཡང་མ་ཡང་རྨ་རྒྱ་མཛེས་ལྡན་ཀླུ་ནས་ཡར་ལ་གདན་འདྲེན་བྱས་འདི་གི་དེ་གི་ཀྱི་རེད་ཟོ་དོ་གི་མཚོ་དེ། དེ་ནང་ནས་ཡར་ལ་ཀླུ་སྦ་ཐང་ཤོག་གོང་གི་ད་ལྟ་ང་ཚོ་གི་རྒྱ་ཤོར་ཡིན་ན་འུ་ཟིག་དེ་གི་ཀླུ་སྦ་ཐང་ཤོག་གོང་གི་དེ་ཡང་ཉམས་གསོ་བྱེད་ཀྱི་ཟིག། གླིང་སྒྲུང་ལྟ་བུ་དེ་གི་ཀྱི་རེད་ཟོ་དོ་གི་དེ་ཡར་དེ་ནི་ད་ལྟ་གི་ང་ཚོ་ཀླུ་གི་ཀྱི་རེད་ཟོ་དོ་གི་སྐད་བཞིན་ཟིག། རྫོང་སྐད་བཞིན་ཟིག་དེ་གི་ཀྱི་རེད་མ་ཡང་མ་གི་ཟིག་དེ་གི་མཚོ་དེ་དུང་མཚོ་དཀར་མོ་ཟིག་ཟེར། ལགས་སོ། དེ་ནས་ད་ཕ་སྐྱ་ལོ་ཚང་གི་རྒྱ་རི་ཟོ་གི་ནི་ད་ལྟ་གི་ཀྱི་རེད་འབྲི་སྟོད་གི་རྒྱ་རི་ཡི་ཀྱི་རེད་ཟོ་དོ་ཕོ་བྲང་སྟག་རྩེ་ཡོད་ན་ཡོད་རེད། ཆེན་མོ། ད་ཡེ་ཁོ་དང་འབྲི་གི་ཟིག་ཡེ་ལ་ཀྱི་རེད་ཟོ་དེ་གི་གཟི་དང་སྐྱ་དེ་སྐྱིད་འཛོམས་གཡང་གི་ར་བ། ར་བ། དེ་གི་ཀྱི་རེད་ཟོ་དོ་གི་ས་གི་ཁྱད་ཆོས་དེ་ད་འདྲ་རེད་དེ་རེད། ཡག་པོ་རེད། ཡག་པོ། ངོ་ངོ་འདྲ་ཡིན་ཁ་ཚེ་ཀྱི་ནི་ད་ཀྱི་རེད་མདང་ལྗོངས་གི་རི་རྒྱུད། དེ་ལ་ཀྱི་རེད་ཟོ་དོ་རི་རྒྱུད་ཆེན་པོ་ཟོ་རེད་དེ་ད། ལགས་སོ་ལགས་སོ། དེ་ནས་ཨི་ཕ་ཀ་ཚི་ཀ་ལ་ཀྱི་རེད་ཟོ་དོ་གི་ཉན་འབེན་དེ། སོག་འབེན་འདི་ཚོ་རེད། ད་ཚེ་སྔ་ཀྱི་རེད་ཟོ་དོ་གི་འབེན་འཕེན་ས། རང་གི་ཐུགས་ཚོད་རེད། རེད་རེད། དེ་ཀྱི་རེད་ཟོ་ཉན་ངོ་ནས་ཀྱི་རེད་ཟོ་དོ་གི་འབེན་འཕེན་ས། སོག་ངོ་ནས་འབེན་འཕེན་ས། ད་གླིང་སྒྲུང་ནང་ནས་གེ་སར་གི་རྗེས་ཤེས་ནི་འདྲ། འབྲུག་མོ་གི་རྗེས་ཤེས་ནི་འདྲ་རེད། ད་དེ་གི་གནའ་ཤུལ་མང་པོ་མང་པོ་ཟོ་རེད། ལགས་སོ་ལགས་སོ། ངོ་མ་ས་ཞིབ་པོ་རེད། བསོད་ནམས་མཚོ་མོ་ཡིན་ན་ང་ཚོ་ད་འབྲི་སྟོད་ལ་སླེབས་ཚར་དུས་འབྲུག་མོ་གི་ཕ་ཡུལ་དེ་ལ་རེད། རེད་རེད་རེད། ད་འབྲུག་མོ་གི་ད་ང་ཚོ་རྒྱུན་འཛིན་པ་ཟེར་གི་ན་ཡོད་འདྲ། ད་ང་ཚོ་འབྲུག་མོ་གི་རིག་གནས་མང་པོ་འདུག་ཨ། རེད་རེད། འབྲུག་མོ་གི་རིག་གནས་མང་པོ་འདུག་ནི་འབྲུག་མོ་གི་བཞོ་དབྱངས་གི་རྒྱུན་འཛིན་པ་རེད་ཟེར་གི་འདུག་ཨ། རེད་རེད་རེད། ད་དེ་ན་ང་གཉིས་དང་པོ་ང་གསོ་བའི་གི་ཆེད་དུ་ལ་རྒན་ལགས་ཀྱིས་འབྲུག་མོ་གི་བཞོ་དབྱངས་སྙན་མོ་ཞིག་ཅིག་བཏང་ན། རེད། ཁྱེད་དང་ཁྱོད་འོ་མ་མོ་བཞོ་བཞོ་གི་ཅི་ར། བཞོ་འོང་དུས་བཞོ་དབྱངས་གཏོང་གི་ར། རེད་ཡ། ཡ། དང་པོ་འབྲུག་མོ་བཞོ་དབྱངས་ཅི་འདྲ་ཞིག་གཏོང་། བཞོ་དབྱངས་ད་བཞོ་ལ། བཞོ་ལ། ཡ། བཞོ་ལ་ཡག་མོ་ཞིག་གཏོང་དུ། ཡ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འདི་ཐེངས་མ་གི་ད་འོ་མ་བཞོ་ཤིག་ཟེར་ན་བཞོ་ཤིག་ཟེར་ན་དེ་དཀའ་ས་མ་རེད་ཡ། རེད་རེད། ཡག་མོ་འདྲ་ཅིག་འདུག་ང་ཚོ་འབྲི་སྟོད་ཟེར་དུས་རིག་གནས་མང་པོ་འདུག་ཨ། རེད་རེད་རེད། དགེ་ཁྱེད་རང་གི་ད་ལྟ་ཕྱི་སྣེ་གི་དེ་ནས་ཁོར་ཡུག་དེ་རུ་མཛེས་མོ་གི་ནང་བཅུད་གི་རིག་གནས་གི་ཐོག་ནས་བཤད་ན་འོ་དགེ་ཁྱེད་རང་གི་ལྟ་བ་དེ་ལ་ད་འབྲི་སྟོད་ས་ཆ་ལ་ཐུན་མོང་མ་ཡིན་པའི་གི་རིག་གནས་ན་ཅི་འདྲ་ཡོད་དེ། འབྲི་སྟོད་གི་རིག་གནས་ཆེ་ས་གི་ངོས་ནས་བརྗོད་དགོས་ན་ད་དེ་ལ་ལེ་ཤ་བཞི་ཟེར་ནི་རེད་དོ་རེད། ལགས་སོ་གི། ད་དེ་ལེ་ཤ་བཞི་དེ་ཅི་འདྲ་རེད་དོ་རེད་བཟོ་དེ། གནའ་ནས་དར་མ་རེད་པ་དེ་ལ། ད་དེ་བཟོ་འདི་མགོ་མ་གི་ཅི་རེད་ད། ད་ལྟ་ང་ཚོ་གི་བཟོ་རྒྱུ་གི་རི་པོ་གྲོ་ཕུག་བཟོ་རེད་དེ། རི་པོ་གྲོ་ཕུག་བཟོས་དེ་ནི་མ་འདི་ནི་ཆུ་མགོ་ལ་བརྟེན་ཏེ། མི་བོ་རིགས་དེ། དེ་ནས་གི་ཅི་རེད་བཟོ་དོ་གི་རིག་གནས་དེ་བྱུང་གི་པ། དེ་གི་འབྲོག་པ་གི་རིག་གནས་དེ་བྱུང་གི་པ། དེ་ལ་ཅི་རེད་བཟོ་དོ་གི་དེ་ནས་རི་པོ་གྲོ་ཕུག་ཟེར། རི་པོ་གྲོ་ཕུག་དེ་གཙོ་བོ་ཆུ་མགོ་གི་རིག་གནས་འདྲ་པོ། ཆུ་མགོ་གི་རིག་གནས། ལགས་སོ། དེ་མགོ་མ་གི་ཅི་རེད་བཟོ་དོ་གི་ཆུ་མགོ་གི་རིག་གནས་དེ་ད་འདི། འབྲོག་པ་མ་ཡིན་པ་གི་སྔོན་ནས་ཅི་རེད་བཟོ་དོ་རྔོན་པ་གི་རིག་གནས་དེ། ད་དར་ཆ་ཆེ་དེ་ཚེ་འདི་དེ་ནས་ད་དེ། མི་ཚང་མ་གི་ཕལ་ཆེར་ཅི་རེད་བཟོ་དོ་སྒོ་ཟོག་ཟ་མེད་ལས་གི་དུས་ཚོད་ལ་ད། དེ་རི་ར་སི་སི་འདྲ་བོ་རི་ར་དགའ་དུ་དགོས་ར་ད། དེ་ཁི་དེ་ད་རྔོན་པ་གི་དེ་ཐོག་ལ་དེ་ཆ་དེ། དེ་ནས་སྔ་བའི་ཁོ་གི་ཅི་རེད་བཟོ་དོ་གི་ད་ད་ལྟ་གི་རི་ར་གི་སྐོར་ནས་ད་ལྟ་གི་འབྲོང་སི་འདྲ་བོ་རི་ར་ད་དེ་ཆེན་ཁབ། ད་དེ་གི་ཅི་རེད་བཟོ་དོ་སོ་སོ་ཁྱེད་ཟེར་རེད། ད་དེ་གི་ཕལ་ཆེར་ཅི་རེད་བཟོ་གི་མགོ་མ་གི་རིག་གནས་དེ་ད་རྔོན་པ་གི་རིག་གནས། རེད་རེད་རེད་རེད། དེ་ནས་སྔ་བའི་འབྲོག་པ་གི་རིག་གནས་ཡི་ཆགས་ཟེར་གི་མ་རེད་དེ། དེ་ཟེར་འདི་དེ་ནས་ད་དེ་གི་ཁོ་ཅི་རེད་བཟོ་གི་རི་པོ་གི་གྲོ་ཕུག་དེ་ཆུ་མགོ་ལ་བརྟེན་ཏེ། ད་འབྲོག་པ་ཡིན་ན་ཅི་རེད་བཟོ་དོ་གི་རྩྭ་ས་ལ་བརྟེན་ཏེ་རྩྭ་ཆུ་ལ་བརྟེན་ཏེ་ད་ཁོ་འཚོ་བ་སྐྱེལ་གི་རེད། རེད། དེ་གི་ཅི་རེད་བཟོ་དོ་གི་རི་པོ་གི་གྲོ་ཕུག་ཟེར་ནས་ད་ད་འདི་ཚོ་རེད། རིག་གནས་ནི་གཙོ་བོ་གཅིག། གཙོ་བོ་གཅིག། ལགས་སོ། དེ་ནས་ཨང་གཉིས་པ་དེ་གླིང་གེ་འབྲོང་གི་དུས་ཚོད་ད། གླིང་སྒྲུང་གི་དུས་ཚོད་ཀྱི་དེ་གི་ཅི་རེད་བཟོ་དོ་གི་རིག་གནས་དེ། དེ་ད་ལོ་རྒྱུས་ཀྱི་ཐོག་ནས་དེ་ཨ་འདྲ་ཙི་འདི་ག་ཕལ་ཆེར་ད་དེ་ཐང་དེ་ཟེར་ངོ་མ་འདྲ་རེད་འདུག་རེད། དེ་ཐང་དེ་དེ་ཅི་རེད་སྒ་སྐྱ་ལོ་གི་རིག་གནས། དེ་སྒ་སྐྱ་ལོ་གི་རིག་གནས་དེ་ནི་ཅི་རེད་བཟོ་དོ་གི་ད་ཐུན་མོང་མ་ཡིན་པ་གི་ཁྱད་ཆོས་བཟོ་རེད། དེ་ནང་ནས་ཅི་རེད་བཟོ་དོ་གི་ད་སྐྱ་ལོ་ཤོག་ཆེན་18ཟེར་འདྲ་རེད། དེ་གི་ནང་དེ་ཁྱེད་འདི་ད་ཕ་སྐྱ་ལོ་བསྟན་པ་རྒྱལ་མཚན་བཟོ་དེ་ད་ཕལ་ཆེར་ཅི་རེད་བཟོ་དོ་གི་དེ་ཁུལ་གི་གླིང་གི་དུས་ཚོད་ལ་ད་ཕལ་ཆེར་ཕྱུག་པོ་གི། རེད་རེད། ད་དེ་གི་ཅི་རེད་བཟོ་དོ་གི་རེད་ས་ཆ་ཟེར་དེ་ངོ་མ་རེད་རེད་རེད། གླིང་གེ་སར་རྒྱལ་པོའི་སྐབས་སུ་ན་ངོ་མ་བཟོ་ནས་འབྲི་སྟོད་དེ་ཕྱུག་པོ་ནང་གི་ས་ཆ་ཡིན་ས་རེད། ཡ། ད་དེ་གི་ཐོག་ནས་བཟོ་འདི་སྒྲུང་གི་ནང་ནས་དེ་ཚེ་ནས་ད། སྤྱིར་བཏང་ཟེར་ན་ཅི་རེད་བཟོ་དོ་རྟ་རྒྱུག་རྒྱལ་འཇོག་བཟོ་དོ་རེད། དེ་ངེད་ཚོ་གི་ད་མང་པོ་མང་པོ་ཟིག་མཁས་པ་མང་པོ་ཟིག་གི་ད་བཤད་ཚུལ་ཟིག་ད་དེ་ཚེ་འདི་རྟ་རྒྱུག་རྒྱལ་འཇོག་ཟ་གི་དེ་རེད་མི་འདུག་རྟ་རྒྱུག་རྒྱན་འཇོག་རེད་འདུག་དེ་ཁོ་རྒྱན་བཞག་དེ་ནི་སྐྱ་རྒྱན་བཞག་རེད་བཟོ་དེ་རྩ་ཚེ་ནི་ཅི་རེད་བཟོ་དོ་གི་སྐྱ་ལོ་ཚང་གི་རྒྱུ། དེ་ནི་འབྲུག་མོ་གི་སྐྲ་བདག་ཐོག་མ་བཟོ་དེ་ཅི་རེད་བཟོ་དོ་གི་རྟ་རྒྱུག་དེ་ནི་ཅི་རེད་བཟོ་དོ་གསེར་ཁྲི། ད་དེ་གི་སང་དེ་ལ་བདག་པོ་རྒྱག་དགོས་ཟིག་ཆེད་དུ་ཅི་རེད་བཟོ་དེ་ལ་རྒྱན་བཞག་དེ། དེ་གི་ཚེ་འདི་རྟ་རྒྱུག་རྒྱན་འཇོག་རེད་བཟོ་གྲུབ་ག་དེ་ནི་ད། རེད་རེད་རེད། དེ་ཚེ་འདི་དེ་ནི་ད་སྐྱ་ལོ་གི་ཡི་གི་ཆ་ཁ་བཟོ་དེ་ཞིག་ནི་སྒ་སྐྱ་ལོ་གི་རིག་གནས་ཡིད་ལ་ཆེན་པོ་ཆེན་པོ་ཟེར། དཔེ་ཟིག་ཆ་བཞག་ན་ཅི་རེད་ཟེར་དུས་གི་ད་ལྟ་ང་ཚོ་གི་ད་ཉི་མ་ཁ་ཤས་ཟིག་གི་ནང་ནས་ནི་ད་དེ་དུས་གི་དེ་གི་རིག་གནས་གི་ཐོག་ནས་འབྲོག་པ་གི་རིག་གནས་ཟེར་འགྲོ་རེད། ད་དེ་གི་ཅི་རེད་ཟེར་དུས་ཁྱད་ཆོས་ཟིག་དེ་ཅི་རེད་ཟེར་དུས་ཐེངས་གཉིས་པ་ཟེར་འདྲ། རེད་རེད་རེད། སྒ་སྐྱ་ལོ་གི་རིག་གནས། སྒ་སྐྱ་ལོ་གི་རིག་གནས། སྐྱ་ལོ་གི་གཉེན་སྟོན་ཡིན་ནི་འདྲ། འབྲོག་མི་གི་གཞུང་ཡིན་ནི་འདྲ། ལགས་སོ་ལགས་སོ། ད་ང་ཚོ་སྐྱ་ལོ་གི་རྒྱན་གོས་ཡིན་ནི་འདྲ་རེད། ལགས་སོ་ལགས་སོ། དེ་ལ་རིག་གནས་མང་པོ་འདུག་བ། འདུག་འདུག་འདུག་ལགས་སོ་གི། དེ་ནས་ཨང་གསུམ་པ་ནས་ཡིན་ཁ་ཚོད་ཀྱི་ནི་ཕ་ཡེ་ཤེས་གི་ཟེར་འདྲ། ད་ནི་ཕ་ཡེ་ཤེས་ཤོག་ཁ་བཞི་སྒྲིག་མཛད་ད། ཡ། ཅི་རེད་ཟེར་དུས་གི་ད་ཤོག་ཁ་ཆེན་པོ་བཞི་བཟོ་རེད། ལགས་སོ་གི། ཅི་རེད་ཟེར་དུས་གི་ཕ་ཡེ་ཤེས་བཟོ་དུས་དགོས་ཀྱི་གི་རྩ་བ་དེ་གི་ཁོ་ད་ལྟ་གི་ང་ཚོ་སྒ་སྐྱ་ལོ་གི་ཤུལ་དེ་ཡེ་ཤེས་ཨ་རྒྱ་མགོན་པོ་མཛད་ད་ལྟ་སྤང་ཆེན་དེ་གི་མགོ་མ་དེ་གི་ཅི་རེད་ཟེར་དུས་གི་སྒ་སྐྱ་ལོ་ཚང་གི་ཤུལ་དེ་བཟུང་ཚུལ་ཟིག་གི་དེ་གི་ཅི་རེད་ཟེར་དུས་གི་ཕ་ཡེ་ཤེས་ཟེར་ཐོགས་སོང་ཟེར། དེ་ནས་ད་དེ་རྗེས་ནས་ཅི་རེད་ཟེར་དུས་གི་ད་ལྟ་དུས་རབས་གསར་པའི་འབྲི་སྟོད་གི་ཅི་རེད་ཟེར་དུས་གི་རིག་གནས་ཟེར་འདྲ། ད་དེ་གི་རིག་གནས་བཟོ་དགོས་ཤོག་ནང་གི་ད་ང་ཚོ་གི་ད་ལྟ་གི་སྐྱེ་ཁམས་གི་རིག་གནས། སྐྱེ་ཁམས་གི་རིག་གནས་ཐོག་ནས་ད་ལྟ་ང་ཚོ་ཅི་རེད་ཟེར་དུས་གི་ཟོ་སྐྱ་གི་ནས་འཚར་ལོངས་བྱུང་བ་གི་ཅི་རེད་ཟེར་དུས་གི་ད་ང་ཚོ་གི་ཨ་ན་ལ་འབྲི་སྟོད་ལ་བྱས་རྗེས་ཆེན་པོ་གཅིག་གི་རྗེ་བཟང་བསོད་ནམས་དར་རྒྱས་ལྟ་བུ་ཟེར་འདྲ། དེ་གི་ཅི་རེད་ཟེར་དུས་གི་རིག་གནས་ཆེན་པོ་དེ་ཅི་རེད། ད་དེ་ཁོ་གི་ཞབས་གི་སློབ་མ་ཚོ་གི་ད་རིག་གནས་གི་ཐོག་ནས་འདྲ། ཁོར་ཡུག་གི་ཐོག་ནས་འདྲ། སློབ་གསོ་གི་ཐོག་ནས་འདྲ། དེ་གི་རྒྱུད་འཛིན་དེ་ནས་དེ་ལ་དར་སྤེལ་གཏོང་རྒྱུ་ཟེར། དེ་གི་ཅི་རེད་ཟེར་དུས་གི་ད་དེ་འདྲ་རེད་སོང་ཟེར་གི་རྒྱུ་མཚན་རེད་འདུག་དེ་ལ་དེ་གི་ཅི་རེད་ཟེར་དུས་ད་འབྲི་སྟོད་གི་རིག་གནས་དེ་ཕལ་ཆེར་སྐྱེ་ཁམས་ཆེན་པོ་ཞིག་ནི་རེད། ཆེན་པོ་ཆེན་པོ་ཟིག་བཞེས་གི་ཐོག་ནས་རེད་རེད་རེད། ཡག་པོ་འདུག་ཡག་པོ་འདུག་དེ་གི་ལྟ་ན་དེ་ན་རེད་ཡ་འདུག་རེད་འདུག་བ། ངོ་མ་རེད་ད། རིག་གནས་དེ་ཚོ་ཚང་མ་དེ་རྒྱུན་འཛིན་བཟོ་མཁན་དེ་གཙོ་བོ་མི་རེད་འདུག་བ། རེད་རེད་རེད་རེད། མི་གི་ནང་ནས་ངས་ད་བསོད་ནམས་ཚང་མ་ཁོ་ཚོ་འདྲ་བོ་ཚང་མ་དེ་ངས་རིག་གནས་ཀྱི་རྒྱུན་འཛིན་པ་རེད་བསམ་གི་འདུག་རེད། ལགས་སོ། ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་འབྲི་སྟོད་རྫོང་ནི་འབྲི་ཆུའི་ཆུ་འགོར་ཆགས་ཡོད་ལ། ཆ་སྙོམས་མཐོ་ཚད་མཚོ་འཕགས་4500་བརྒལ་ཡོད། གནས་འདི་ནི་སྒ་སྐྱ་ལོ་སྲིད་སྐྱོང་སྒྲོལ་མའི་ཕ་ཡུལ་དང་། འབྲོག་པའི་རིག་གནས་ཀྱི་བང་མཛོད། རི་དྭགས་གཙོད་ཀྱི་ཕ་ས། སྐྱིད་འཛོམ་གཡང་གི་ར་བ། གཙང་ཆུའི་འབྲི་ཆུའི་རྫོང་དང་པོ། གེ་སར་རིག་གནས་ཀྱི་ལྟེ་གནས་སོགས་མཚན་སྙན་གྱི་བ་དན་ཀུན་ནས་གཡོ་བ་དང་། རྒྱལ་སྤྱིའི་སྐྱེ་ཁམས་ཡུལ་སྐོར་གྱི་གནས་མཆོག་ཅིག་ཏུ་གྱུར་ཡོད། ཁམས་པའི་ལ་གླུ་དང་ཁམས་པའི་གཏམ་དཔེ། འདས་པོའི་རིག་པ་སོགས་ངག་ཐོག་རིག་གནས་སྣ་མང་མི་རབས་ནས་མི་རབས་བརྒྱུད་ས་ཆ་འདི་ན་རྒྱུན་འཛིན་དང་དར་སྤེལ་བྱེད་བཞིན་འདུག་ད་ང་ཚོ་དེ་རིག་གནས་ཟེར་རྒྱུ་དེ་གཙོ་བོ་དེ་ན་ཅི་ནི་མི་ལ་བརྟེན་དགོས་ཀྱི་འདུག་མི་གི་ལ་ག་ན་ཡོད་དགོས་དུས་མི་གི་ཁ་ལ་ཡོད་དགོས་ཀྱི་འདུག་ལག་ལ་ཡོད་དགོས་འདུག་སེམས་ལ་ཡོད་དགོས་ཀྱི་འདུག་རེད། ལགས་སོ། ད་ང་ཚོ་རིག་གནས་དེ་མི་རང་རང་སོ་སོ་གི་ལུས་ངག་ཡིད་གསུམ་དུ་ཡོད་ན། ད་ཁོ་རང་ཚོ་དེ་ཚོ་དེ་ངེད་ཚོ་རིག་གནས་པ་རེད་བསམ་གི་འདུག་རེད་རེད་རེད། དེ་ན་ང་ཚོ་མཚམས་འདི་ནས་ད་འབྲོག་མི་གི་བཞོ་དབྱངས་བཞོ་གླུ་ཡག་མོ་ཞིག་གཏོང་དེ་ད་རུང་ཡོད་ཀྱི་རེད། འབྲོག་མི་བཞོ་དབྱངས་ག་ཚོད་གཏོང་ཤེས། འབྲོག་མོ་གི་གླུ། འབྲོག་མོ་གླུ་ད་ད་ལྟ་བཞོ་དབྱངས་སང་དེ། ད་རུང་ཡོད་གཞན་པ་ཨ་ཡོད། ད་འབྲོག་མོ་བཞོ་དབྱངས་མི་ཟིན་འབྲོག་པ་གི་གླུ་ཟེར་གོ་ནི། འབྲོག་པ་གི་གླུ་ཨ་རེད་རེད། དེ་འོ་འབྲོག་པ་གི་གླུ་ཡག་མོ་ཞིག་དང་། རྫི་གླུ་ཟེར། རྫི་གླུ་ཨ་རེད། ང་ཚོ་ས་འདི་འདྲ་སྐྱིད་པོ་ལ་ང་ཚོ་གི་ཨ་རེད་ཨ་རེད། འབྲོག་པ་གི་གླུ་ཡག་མོ་ཞིག་བཀོད་ད་རེད། འབྲོག་མོ་གི་ཨ་རེད། ཨ་ཅེ་འབྲོག་མོ་ཟེར། ཨ་ཅེ་འབྲོག་མོ་ཨ་ཡེ་ཡོད་ཅིག་དེ་ཅིག་ཨ་རེད། ཡ། རེད། ངོ་མ་ཡག་འདུག་གོ། ང་ཡག་མོ་གི་འདི་འདྲི་གི་འདི་འདྲི་གི་གླུ་དེ་ད་ང་ཚོ་ཕ་མེས་ཡང་མེས་ནས་བརྒྱུད་འོང་ནི་རེད་རེད། རེད་རེད་རེད། ད་ང་ཚོ་རིག་གནས་ཁང་འདྲ་པོ་ཅིག་ཡིན་ན་འདྲ། འབྲི་སྟོད་རྫོང་ཨུད་དང་རྫོང་མི་དམངས་སྲིད་གཞུང་གིས་ད་ང་ཚོ་ད་ལྟ་གི་རིག་གནས་རྒྱུན་འཛིན་དང་དར་སྤེལ་གི་ཐད་ནས་ན་རེད། རེད་རེད། ལས་ཀ་མང་པོ་ལས་བཞིན་པ་རེད་གི། རེད་རེད་རེད། ཁྱད་པར་དུ་ང་ཚོ་སྲོལ་རྒྱུན་གི་རིག་གནས་དང་ད་གཟུགས་མེད་རིག་གནས་ཀྱི་ཤེས་བྱ་འདི་ཚོ་གི་རེད་རེད། ད་རྒྱུན་འཛིན་དང་དར་སྤེལ་གི་ཐད་ནས་ནི་ད་རྒན་ལགས་ད་ཁྱོད་ཚོ་གི་ལས་ཀ་ལས་རིགས་བྱས་ནས་ཉམས་མྱོང་འདྲ་ག་འདྲ་ཞིག་ལས་ཀ་ཅི་འདྲ་ལས་གི་ཡོད་རེད། ད་ད་ལྟ་གི་མངོན་མིན་རིག་གནས་ཤུལ་བཞག་གི་ད་ལྟ་འབྲི་སྟོད་གི་ཨ་ན་ལ་ས་ཁུལ་ནས་བཟོ་དེ་ཚོ་ནས་ད་སྣེ་ཁ་མང་པོ་མང་པོ་ཟིན་འགྲོ་རེད། ལགས་སོ་རེད། ད་དེ་ཐོག་ལ་ཅི་རེད་ཟེར་དོ་ཁེ་ད་རིག་གནས་གི་ཐོག་ནས་ག་ཅི་རེད་ཟེར་དོ་ཁེ་ཁྱད་པར་ཅན་གི་ད་འོ་ཟིག་ཟིན་འགྲོ་རེད། ད་དེ་འདྲ་ཟིག་གི་མང་པོ་ཟིག་རེད། ལགས་སོ། དེ་འོ་དེ་ད་དཔེ་ཟིག་ཆ་བཞག་ཧ་ཚད་ཀྱི་ནི་ད་ལྟ་གི་རྒྱལ་ཁབ་རིམ་པ་གི་ད་ལྟ་གི་ཅི་རེད་ཟེར་དོ་ཁེ་ང་ཚོ་གི་ཚན་པ་ནང་ལ་འཛུལ་དེ་ཟིག་ཁམས་པའི་ལ་དབྱངས་ཟེར་འདྲ། ཁམས་པའི་ལ་དབྱངས། ཁམས་པའི་ལ་དབྱངས་ཟེར། ཁམས་པའི་ལ་དབྱངས། ད་དེ་རྒྱལ་ཁབ་རིམ་པ་རེད་ད་རེད། ཆ་ ཕྱག་རྒྱ་དྲག་པོ་ཆེ་རེད། ལགས་སོ། དེ་ད་ལན་འདི་གི་ཕལ་ཆེར་ཅི་རེད་ཟེར་དོ་གི་ནངས་ཉིན་མཚན་གཉིས་གསུམ་ཟིག་ལེན་དགོས་ན་ད་ཟིན་འགྲོ་གི་མེད་ཟེར། ད་འདྲ་ཟིག་གི་ཅི་རེད་ཟེར་དོ་གི་ད་དྲག་པོ་ཟིག་དེ་རྒྱལ་ཁབ་རིམ་པའི་གི་རྒྱལ་ཁབ་རིམ་པའི་རེད་ནི་ཡ། དེ་རེད། དེ་ནས་ད་རི་ཆུ་རིག་གནས་ཟེར་འདྲ། ད་རི་ཆུ་རིག་གནས་ཚོ་འདི་ད་ཕལ་ཆེར་ཅི་རེད་ཟེར་དོ་གི་སྒྲུང་པ་ཡིན་ནི་འདྲ། དེ་མིན་གི་སྤྱིར་བཏང་གི་ཅི་རེད་ཟེར་མི་ཡིན་ནི་འདྲ། ད་རི་ཤེས་རེ་རེ་ཚེ་དེ་ཚེ་འདི་ད་ཟེར་དུ་རྒྱུ་མ། ལགས་སོ། དེ་རི་རྒྱུད་ལ་ཐང་ཚེ་དེ་རི་དེ་གི་ཚུགས་ཀ་ར་ག་ཕལ་ཆེར་ཅི་རེད་ཟེར་དོ་གི་དེ་ནང་ལ་ཐོན་པོ་གི་ཅི་རེད་ཟེར་དོ་གི་རིགས་ཟེར་འདྲ་བོ་རེད་ད་ཁོ། དེ་གི་བདག་པོ་ཟེར་འདྲ། དེ་ཚོ་ཚང་མ་དེ་ལ་ཅི་རེད་ཟེར་དོ་གི་ད་ཡི་དྭགས་ཟེར་འདྲ་བོ་རེད། དེ་ཚོ་ཚང་མ་ལ་དེ་ཚོ་ད་ཁོང་ཚོ་གི་དྲག་པོ་བཤད་རྒྱུ་རེད་དེ། དེ་གི་ཚོ་ནི་དེ་ཚོ་དེ་གི་རི་ཆུ་རིག་གནས་གི་སྐོར་ནས་ད་ཕལ་ཆེར་ཅི་རེད་ཟེར་དོ་གི་ཆུ་ལ་ཆུ་ཤེས། རི་ལ་རི་ཤེས། ད་ཕལ་ཆེར་ཅི་རེད་ཟེར་ད་ལྟ་རྩི་ཤིང་ལ་འོ་རེད། དེ་ལ་བཤད་པ་ཟེར་འདྲ། ད་བཤད་པ་དེ་ལ་ད་ཕལ་ཆེར་ཅི་རེད་ཟེར་དོ་གི་མང་པོ་མང་། ད་ང་ཚོ་དེ་རིང་ཚོ་ད་ཤེས་ཟེར་འདྲ། སྦ་ཤེས་ཟེར་འདྲ། གུར་ཤེས་ཟེར་འདྲ། ད་ཕར་གི་ད་ལྟ་བཀའ་ཡི་བཀྲ་ཤིས་རྟགས་བརྒྱད་གི་བཤད་པ་ཟེར་འདྲ། ཇ་ཤེས་ཟེར་འདྲ་འོ་རེད། ད་ནི་གྲོ་མ་གི་བཤད་པ་ཟེར་འདྲ། ཞོ་གི་བཤད་པ་ཟེར་འདྲ། ད་མང་པོ་མང་པོ་ད་དེ་ནང་ལ་ཁྲིག་ཁྲིག་འཛང་འདུག་རེད། ལགས་སོ། རེད་རེད་རེད། དེ་ཚོ་ཚང་མ་དེ་ཞིང་ཆེན་རིམ་པ་གི་རེད། ད་དེ་དང་དེ་འདྲ་བ་ཞིང་ཆེན་རིམ་པ་ད་རུང་གི་མང་པོ་ཡོད་རེད། དེ་ནས་ད་ལྟ་ལྗོངས་སུ་ལྟ་བ་གྲོ་ག་ཟེར་འདྲ། ད་ལྗོངས་སུ་ལྟ་བ་གྲོ་ག་ཡིན་ན་ཞིང་ཆེན་རིམ་པ་རེད། དེ་ག་ད་དེ་ཁུལ་གི་ཅི་རེད་སྤང་ཁ་གི་ཐོག་ཚད་ད་ངས་འུ་ཟུ་ཕ་ཡི་ཤི་གི་དེ་གི་སྤང་ཁ་གི་ཐོག་ཚད་རེད། དེ་གི་ཐོག་ཚད་ནི་ད་ལྟ་ཡི་ང་ཚོ་ལྗོངས་སུ་ཚང་གི་ཅི་རེད་འདུག་གི་སྤང་ལ་རེད་འདུག་ད་དེ་ཁོ། ང་སུ་ཡིན། ང་སུ་ཡིན་གང་ཡིན་མ་ཤེས་ན་ང་ལྗོངས་སུ་ལྟ་བ་གྲོ་ག་ཡིན་ཟེར། ང་ཕར་འགྲོ་ནང་གི་མགོ་མ་ཡིན། ཚུར་འོང་ནང་གི་རྗེས་མ་ཡིན། དཔའ་བོ་ངོ་མ་ཡིན་ཟེར། དེ་ལོ་ཡིན་ཅི་རེད་འདུག་གི། ཕར་འགྲོ་ནང་གི་དང་པོ་ཚུར་འོང་ནང་གི་རྗེས་མ་ཡིན་ན་ཡོད་རེད། ཕར་འགྲོ་ནང་གི་རྗེས་མ་ཚུར་འོང་ནང་གི་སྔ་མ་ཡིན་ན་དེ་རེད། ད་དེ་འདྲ་ཟེར་དེ་ད་དེ་འདྲ་ཟེར་རྫུ་འཕྲུལ་རེད། དེ་ག་ན་ལ་དེ་ཚེ་དེ་དེ་རིང་ང་ཚོ་ཇ་ཟིག་འཐུང་ཡ། ང་ལ་དེ་ཕོ་སང་ཟིག་དགོངས་དེ་ཇ་འཐུང་རྒྱུ་དེ་ལ་ལ་ཟིག་ལེན་ཟེར་རེད། དེ་ལ་ཅི་རེད་ལ་ཆུང་ཟེར་རེད། རེད་རེད་རེད། དེ་གི་ཚུལ་ལ་ཟེར་དེ་ལ་ཆེན་ཚོ་དེ་འོང་ཁོང་དེ་གི་ཆེན་པོ་ཟེར་རེད། ལ་ལ་འོ་ལ་ཆེན་ལ་ཆུང་ཚང་མ་དེ་འདྲ་མང་པོ་ཡོད་ཟེར། མང་པོ་ཡོད་རེད། ད་དེ་ནས་ཞི་ལ་མཛའ་བོ་རེད། འོང་ཞི་ལ་ཞི་བ་གི་ལ་འོ་རེད་ར་ཟེར། དེ་ནས་གེ་སར་སྒྲུང་ཟེར་ན་ནི་ད་འབྲི་སྟོད་འདྲ་པོ་ཅིག་ནི་སྒྲུང་པ་གི་ཕ་ཡུལ་རེད་འདུག་བ། ཕ་ཡུལ་ད་ཕལ་ཆེར་ཅི་རེད་འདུག་གི་དེ་འོ་ཧོ་ནོ་མི་གཅིག་ལ། འོ་མྱི་གཅིག་ལ། འོ་མྱི་ཁོ་ཁེར་མ་ཟེར། སྒྲུང་སྣ་300་གི་ཅི། དེ་འོ་རེད། དེ་ནི་ད་ཕལ་ཆེར་སྒྲུང་སྣ་རེ་རེ་ལ་ང་ཚོ་ཀླད་པ་ནང་འཛིན་དགོས་ནི་རེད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 ། ངོ་མ་བ་སྒྲུང་པ་ཟེར་དེ་ཡ་མཚན་གྱི་ཟེར། ད་ལྟ་ཁུ་རུ་རྒྱལ་ཁབ་གི་དང་ད་རང་སྐྱོང་ཁུལ་དུ་གཏན་འཁེལ་བཟོ་ཚར་གཅིག་གི་སྒྲུང་པ་ག་ཚད་ཡོད། ད་ཕལ་ཆེར་རང་སྐྱོང་ཁུལ་གི་དེ་ཁི་ཚོ་དེ་གི་སྒྲུང་པ་10་ཚུགས། སྒྲུང་པ་10་ཚུགས་ད་དེ་གཏན་འཁེལ་ཚར་སོང་ཡོད། སྒྲུང་པ་10་ཚུགས། དེ་ནི་རྒན་ཚང་རེ་སོང་ན་འདྲ་ཡོད་ཧ་ཚད་ཀྱི་ནི་ད་ལྟ་ང་ཚོ་རྒྱལ་ཁབ་རིམ་པ་གི་ གེ་སར་སྒྲུང་རྒྱུན་འཛིན་པ། མངོན་མིན་རིག་གནས་ཤུལ་བཞག་གི་ད་ལྟ་ཁམས་པ་ལ་ཡོང་གི་རེད། དེ་གི་ཅི་རེད་འདུག་ད་རྒྱུན་འཛིན་པ་རེད། ཁོ་ལ་བབ་དེ་ཟེར་གི་དེ་ནང་ནས་ཁྱད་པར་ཅན་ཅི་ཡོད་རེད་ཟེར་དེ་ད་ལྟ་མི་ཆུང་ཀླུ་རྫོང་རྫ་བབ་དུ་རེད་དེ། དེ་མི་ཆུང་ཀླུ་རྫོང་དེ་ནི་ཕ་དེ་ཚན་དེ་དེ་ནི་དེ་ལ་གླུ་འབའ་པོ་ཧྲི་12། རེད་རེད་རེད། དེ་གླུ་འབའ་པོ་ཧྲི་12་དེ་ལ་ད་ལ་དེ་ཟུ་ཁོ་མེད་པ་ཡོད་མ་རེད་ད། པོ་ཧྲི་12། གླུ་ཆུང་ཆུང་གི་པོ་ཧྲི་12། པོ་ཧྲི་12། གླུ་འབའ་པོ་ཧྲི་12། དེ་གླུ་གི་ནང་གསེས་དེ་ལ་ད་མགོ་མ་འདྲེ་ཧོ་ཚེ་ནི། གླུ་མཆོད་པ། གླུ་མཆོད། དེ་ནས་གླུ་གི་བསྟོད་པ། གླུ་བསྟོད། དེ་ནས་སྔ་བའི་ཅི་རེད་གླུ་གཞུང་ནང་ལ་བབ། གླུ་གཞུང་ནང་ལ་ད་གླུ་པ་ཕོག་གླུ་གི་ཕོག་དེ་ནས་སྔ་བའི་ཅི་རེད་འདུག་གི་ད་ཕོ་ནི་ཚེ་ལ་ཅི་རེད་འདུག་གི་ད་གླུ་ཐག་རྒྱ་རེད་གླུ་རྒྱ་སྐད། དེ་ནས་སྔ་བའི་ཅི་རེད་འདུག་གི་གླུ་འབྲང་འབུད། གླུ་གདན་བཏང་ཚེ་དེ་གླུ་འབྲང་འབུད། དེ་ནས་གླུ་བརྡ་ཕུལ། གླུ་རྒྱ་དྲངས། ད་དམ་པའི་རྩ་དེ་ནང་དེ་རེད། དེ་ནས་སྔ་བའི་ལ་མགོ་ལ་ཐོན་ད། ལ་ཡུལ་མགོ་ལ་ལ་མགོ། རེད་རེད་རེད་རེད། དེ་ནས་ལ་རྔ། དེ་ནས་སྔ་བའི་ཅི་རེད་འདུག་གི་ལ་མདོ་ནང་ལ་ཐོན། རེད་རེད་རེད་རེད། ད་དམ་པའི་རྩ་དེ་ད་དེ་འདྲ་ལྟ་བུ་དེ་འོག་ནང་རྗེས་མ་དེ་ལ་བཀྲ་ཤིས་བརྗོད་ལ་ཟེར་འདྲ། རེད་རེད་རེད་རེད། བཀྲ་ཤིས་བརྗོད་ལ་ཟེར། ད་དམ་པའི་རྩ་དེ་གླུ་འབའ་པོ་ཧྲི་12་རེད། གླུ་ཆུང་ཆུང་དེ་པོ་ཧྲི་12་ཟེར་ཡོད་ན་རེད། ཁྱེད་འབྲི་སྟོད་ལ་རིག་གནས་འདྲ་མི་འདྲ་སྤྲང་པོ་ཡོད་ད། ཁྱོད་རང་ན་འབྲི་སྟོད་གི་ས་ཆ་ག་ན་གི་རེད། འབྲི་སྟོད་ས་ཆ་ད་ལྟ་སོ་ཅ་པ་ཡི་གསུམ་པ་མུག་ཆི་འདི། འབྲོག་པ་རེད་ཨ། འབྲོག་པ་རེད་ཨ། ཟོག་མང་པོ་ཨེ་ཡོད། ཟོག་མང་པོ་ཡོད། མང་པོ་ཡོད་ཨ། ཡ་ག་ཚོད་ཡོད། ཨ་ཕ་མ་གཉིས་ད་ས་ལ་ནོར་200་ནང་རེད། 200་ནང་། ཨོ་ཧོ་ཧོ། ལས་སླ་པོ་ཡོད་ཀྱི་མ་རེད་ཨ། འབྲོག་པ་འགྲོ་དུས་གཞས་གཏོང་ཤེས་སྐྱིད་པོ་འགྲོ་དགོས་རེད། རེད་གི་ཡིན་ན། རྒན་ལགས་ཀྱི་གཞས་གཉིས་གཏོང་ས་དེ་ད་དེ་རིང་བྱམས་པའི་ཁ་བརྡ་ནང་གཞས་གསུམ་གཏོང་དགོས་ཀྱི་རེད་པ། ཨོ་རེད་ཨོ། རྟེན་འབྲེལ་རེད། དེ་ནས་ད་ཁྱོད་ཀྱིས་ཡག་མོ་ཞིག་ཅིག་གཏོང་ཅི་གཏོང་རེད། ཡ་ཡ། ལགས་སོ། ངོ་མ་ཡག་མོ་འདུག་ཨ། རེད། འདི་འདྲའི་གི་ངེད་ཀྱི་གི་ས་ཞིབ་པོ། འདི་འདྲའི་གི་གླུ་ངག་ཡག་མོ་ཞིག་བསྐྱོན་འོང་དུས་དེ་ནས་མཚོ་ནུབ་ན་ག་འདྲ་འདུག་གི། ད་རྒན་ལགས་ཀྱི་རིག་གནས་གི་མཚོ་ནུབ་ག་འདྲ་ཞིག་དང་པོ། ད་ལྟ་གླུ་ངག་དེ་མོ་རྣ་བ་ནང་ཐུག་ཚར་ན་མ་ལ་སྐད་དྲན་ཚང་ཚོ་རེད་ར། ངུ་ཚང་གི་ཤར་ཕྱོགས་ངོ་གི་ཅི་རེད་ཟེར་དོ་གི་ངོ་མ་གླུ་བ་རྫ་ཆེན་ཅི་ཤང་རེད། རེད་རེད་རེད། དེ་གི་གླུ་འདི་དེ་ཁ་དེ་རེད་རེད་རེད། ཅི་ཤང་འདྲ། གླུ་བ་ཅི་ཤང་འདྲ་འགྱོ་སོང་ས། ད་ང་ཚོ་གོ་དུས་ཡིན་ན་འབྲི་སྟོད་ས་ཆ་ལ་གེ་སར་གི་སྒྲུང་ཡིན་ན་འདྲ་མང་པོ་ཅིག་དེ། ད་དེ་རིང་སློབ་གྲྭ་ནང་ལ་ཕར་དར་སྤེལ་བཟོ་རྒྱུ་དང་ད་གཟུགས་མེད་རིག་གནས་ཤུལ་བཞག་སློབ་གྲྭ་ནང་འགྲོ་རྒྱུ་དང་ད་དེ་རྒྱུན་འཛིན་དང་དར་སྤེལ་བཟོ་རྒྱུ་གི་ཐད་ནས་ཀྱི་འབྲི་སྟོད་ས་ཆ་ལ་དམིགས་བསལ་གྱི་ཅིག་ལས་དོན་ལ་ལས་ཀ་ལས་དོན་ལ་ག་འདྲ་ག་འདྲ་ཡོད་དེ་བྱས་སོང་ད། ད་ཐོག་མ་བཟོ་དེ་ད་ལྟ་ང་ཚོ་གི་སྒྲུང་པ་མང་པོ་བཟོས་རེད། ལགས་སོ། དེ་ཁོང་ཚོ་གི་ཟེར་དེ་ད་སློབ་གྲྭ་གི་ནང་ལ་ཅི་རེད་ཟེར་དོ་གི་འཇུག་ཐུབ་རྒྱུ་ནི་ད་ཅི་རེད་ཟེར་དོ་གི་དེ་གི་ན་གཞོན་ཚོ་གི་ཡིན་ནི་འདྲ་དེ་བྱིས་པ་ཡིན་ནི་འདྲ་བོ་རེད། དེ་གི་རྒྱུན་འཛིན་ཐུབ་ཀྱི་རེད། ད་དེ་གལ་ཆེན་པོ་ཟིག་རེད་ད་ཟེར་ཁོང་ཚོ་གི་ངེད་ཚོར་ཟེར་རེད། དེ་ནས་ངེད་ཚོ་གི་ད་ལྟ་གི་དེ་མིན་གི་ད་ལྟ་གི་སློབ་འབྲིང་ཡིན་ནི་འདྲ་སློབ་ཆུང་ཡིན་ནི་འདྲ་དགེ་རྒན་མང་པོ་ཟིག་ད་ལྟ་གི་ཅིག་རིག་གནས་ཐོག་ལ་ངོ་མ་དགའ་ཞེན་ཆེ་བ། རིག་གནས་ཐོག་ལ་ཧྲ་པོ་དགོས་ཟིག་ཟེར་འདྲ་ད་སློབ་ཁྲིད་གི་ཞོར་ནས་འུ་ར་ད་དོན་དག་འགྲོ་དེ་དགེ་རྒན་མང་པོ་མང་པོ་བཟོ་རེད། ད་ལྟ་རྒན་ད་ལྟ་ང་ཚོ་གི་ཨ་ཁོང་བསོད་ནམས་ཆོས་འཕེལ་ཟེར་འདྲ། དེ་ནས་རྒན་མང་འདི་ཟེར་འདྲ། དེ་མིན་གི་དགེ་རྒན་མང་པོ་མང་པོ་རྒན་ཅི་རེད་འདུག་པ་ག་ཡིན་ཟེར་འདྲ་འུ་ར་མང་པོ་མང་པོ་ཟེར་ད། དེ་གི་མང་པོ་མང་པོ་གི་དེ་ཚོ་གི་རྒྱབ་སྐྱོར་ཟིག་བྱས་དེ་བྱས་ཏེ་ངེད་ཚོ་གི་ད་ལྟ་གི་ང་ཚོ་རེ་ལྟོས་སློབ་ཆུང་ཚོང་ས་ལ་སོང་བསྡད་དེ་ད་2015འགོ་བཙུགས་ཏེ་ད་ལྟ་ང་ཚོ་གི་ཅི་རེད་འདུག་གི་དགའ་སྐྱ་ལོ་གི་ད་ལྟ་སྐྱ་ལོ་གསུང་ཆོས་ཟིག་ད་ཅི་རེད་འདུག་གི་ཟློས་གར་ཆུང་ཆུང་ཟིག་བསྒྲིགས་རེད། ད་སློབ་གྲྭ་ཚོ་ཆ་དེ་དེ་ད་ལྟ་ང་ཚོ་སྒྲུང་པ་ཆ་ལ་དེ་ཚོ་དེ་ད་ཡག་པོ་ཡག་པོ་ཟིག་དེ་རེད་སོང་རེད། དེ་ནས་ད་དེ་མིན་ཟིག་གི་ད་ལྟ་ང་ཚོ་གི་མངོན་མིན་རིག་གནས་ཤུལ་བཞག་གི་ད་ལྟ་གི་སྲུང་སྐྱོང་གི་ད་ལྟ་རྒྱུན་འཛིན་སྲུང་སྐྱོང་གི་ལྟེ་གནས་ད་ནང་ལ་ང་ཚོ་གི་རིག་གནས་ཁང་ལ་ཡོད་རེད། དེ་ནང་ལ་ད་ལྟ་གི་ང་ཚོ་གི་དམངས་ཁྲོད་གི་ད་ལྟ་གི་འབྲོག་པ་གི་བུ་རྒྱུད་བུ་མོ་ཡོད་ནི་འདྲ་དེ་མིན་གི་ད་ལྟ་གི་འབྲོག་པ་ནང་ནས་ཚེ་ལ་ཐང་ཟིག་རེད། དོན་དག་གི་ད་ལྟ་གི་རེད་འདུག་གི་འཛིན་གྲྭ་རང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 ་སྤེལ་གི་རེད། དཔེ་ཟིག་ཆ་བཞག་ན་རི་ཆུ་རིག་གནས་གི་འཛིན་གྲྭ་ཟེར་འདྲ། ཁམས་པ་ལ་ཡོང་གི་འཛིན་གྲྭ་ཟེར་འདྲ། དེ་ནས་ད་ལྟ་ན་ལ་ཁམས་པ་གཏམ་དཔེ་གི་འཛིན་གྲྭ་ཟེར་འདྲ། ཁམས་པ་ལྡེའུ་གི་འཛིན་གྲྭ་ཟེར་འདྲ། དེ་ནས་ད་དེ་ཤ་ད་ན་ལ་ད་རུ་ག་ད་ལྟ་ང་ཚོ་གི་འབྲོག་གླུ་གི་འཛིན་གྲྭ་ཟེར་འདྲ། དེ་འདྲ་དེ་ཚོ་དེ་འཛིན་གྲྭ་འཛིན་གྲྭ་གི་སྤྱོད་ཚུལ་དེ་ད་དེ་ནང་ལ་སྐྱེས་ཕོ་མོ་མང་པོ་མང་པོ་ཟིག་ཞུགས་ཏེ་ཁོང་ཚོ་གི་རང་འདོད་གི་ཞུགས་ཟིག་རེད། དེ་ཚོ་དེ་དེ་ནས་ད་དེ་ལ་ཅི་རེད་འདུག་གི་ལོ་རེ་ལ་ད་ལྟ་ལ་གསོ་སྦྱོང་སྤེལ་གྱི་ཟེར་འདྲ། དེ་མིན་གི་ཅི་རེད་འདུག་གི་ཕོ་ན་ལ་ཁྲིད་སྦྱོང་ཟེར་ཏེ་ད་ངེད་ཚོ་གི་ཅི་རེད་འདུག་གི་འཁྲབ་སྟོན་སྦྱོང་གི་ཟེར་ཏེ་ད་དེ་འདྲ་ཟེར། དེ་ནས་དེ་འོ་དེ་ཁྱེད་ནས་ཅི་ཟེར་ཏེ་ངེད་ཚོ་གི་ད་ལྟ་གི་གྲོང་པ་སོ་སོ་ཡིན་ནི་འདྲ་དེ་མིན་གི་ཡུལ་ཚོ་སོ་སོ་ལུགས་རེ་ར་འབྲོག་སྡེ་སོ་སོ་ལ་དེ་ཟེར་ཏེ་ད་ངེད་ཚོ་ལ་ཡི་རང་ལ་ཚིམ་བརྒྱབ་སྟེ་ད་ད་ན་ལ་འཁྲབ་སྟོན་ཟེར་ཏེ་ངེད་ཚོ་འགྲོ་ཤི་རེད། ལགས་སོ། དེ་འདྲ་ཟེར། དེ་ནས་ད་དེ་ཁ་ད་ན་ལ་ཁོང་ཚོ་གི་རྫས་ཡིན་ཟེར་ཤེས་ཡིན་ཟེར་དུ་ཚོ་རིག་གི་མེད་པ་ཚང་མ་ད་ལྟ་སྒྲ་ཕབ་ཚར་ཏེ། དེ་བཞིན་དུ་ཚིག་ཡི་གེ་ཐོག་ལ་ཡིག་ཐོག་ལ་ཕབ་སྟེ། ད་དེ་དཔེ་དེབ་བཟོས་དེ་ནི་དེ་ནི་ཅི་རེད་འདུག་གི་ད་ངེད་ཚོ་གི་ཚིག་ད་ལྟ་གི་འགྲེམས་སྤེལ་ཚིག་དེ་ཞུ་དེ། ད་དེ་འདྲ་འདྲ་ཚེ་ངེད་ཚོ་འགྲོ་ཤི་རེད། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་སྤྱིར་བཏང་གི་འདི་འདྲའི་གི་ང་ཚོ་ཕྱི་སྣོད་ཀྱི་ཁོར་ཡུག་མཛེས་པོ་ནང་བཅུད་ཀྱི་རིག་གནས་ཕུན་སུམ་ཚོགས་པོ་རེད། ད་དེ་རིང་སང་ཉིན་ལ་དུས་སྐབས་ཡག་པོ་རེད། རྒྱལ་ཁབ་ཀྱི་ལ་ཡང་ད་ང་ཅག་གི་སྲོལ་རྒྱུན་གྱི་རིག་གནས་རྒྱུན་འཛིན་དང་དར་སྤེལ་ཟེར་གྱི་ཐད་ནས་ལས་ཀ་མང་པོ་འདུག་འདུག་ཨ། དེ་དེ་ང་ཚོ་ཚང་མས་ཀྱི་མཉམ་དུ་ཀྲུང་ཧྭ་མི་རིགས་ཀྱི་ཕུལ་བྱུང་གི་རིག་གནས་རྒྱུན་འཛིན་དང་དར་སྤེལ་བཟོ་རྒྱུ་དེ་ད་ཅི་ནས་ནི་ཁྱོད་རིག་གནས་སྒྲུབ་མཁན་གྱི་ལས་ཀ་རེད། ང་ཚོ་ནི་བརྙན་འཕྲིན་གྱི་ནང་ནས་རིག་གནས་དྲིལ་སྒྲོག་བཟོ་མཁན་གྱི་ལས་ཀ་རེད། ད་ཟེར་ན་ཚང་མ་ནི་དེ་རིང་འདི་རིགས་ཀྱི་སྤྱིར་བཏང་འབྲོག་མོ་ཞིག་ཡིན་ནའང་འདི་འདྲའི་གི་ངག་ཡག་མོ་དེ་ཕ་མེས་ནས་བརྒྱུད་པའི་ངག་ཡག་མོ་དེ་རྒྱུན་འཛིན་བཟོ་ཐུབ་རྒྱུ་ལ་རྗེས་སུ་ཡི་རང་ཡོད། བཀའ་དྲིན་ཆེ་ཟེར་གི་ཡིན། ད་དེ་རིང་ང་ཚོ་ལེ་ཚན་མཚམས་འདི་ནས་མཇུག་སྒྲིལ་ཞུ། རེད་རེད་རེད། ཐུགས་རྗེ་ཆེ། ལགས་སོ་ལགས་སོ།